མོན་གྷོ་འདོད་རྒུ་གླིང་ས་གནས་གྲོས་ཚོགས་ཀྱི་འཐུས་མིའི་མིང་ལ་ལྷམ་པར་བཅས་ད་རེས་ཚིག་གསུམ་ཅིག་ཡང་ཞུ་རྒྱུ་ཡིན། ནིའུ་ཡོག་ནིའུ་ཇར་སི་གི་གནས་སྡོད་སྟོད་མངའ་རིས་སྐོར་གསུམ་གྱི་ཚོགས་གཙོ་དང་རྒྱུན་ལས། མི་མང་ཐུན་མོང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞེས་ཞུ་རྒྱུ་ཡིན། ད་རེས་བོད་མི་མང་གི་གྲོས་ཚོགས་ཚོགས་གཙོ་ཟུར་པ་སྐུ་ངོ་པད་མ་འབྱུང་གནས་ལགས་དང་། ཚོགས་གཞོན་ཟུར་པ་སྐུ་ངོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་རྣམ་པ་གཉིས་བོད་མི་མང་གི་ཞབས་ཕྱི་ལོ་མང་ཅིག་ཞུས་པ་མ་ཟད། གོང་ས་མཆོག་གིས་གསོལ་རས་གནང་བའི་གི་དམངས་གཙོ་ཡང་དག་པ་དེ་གི་བཅའ་ཁྲིམས་དགོངས་དོན་སྲུང་སྐྱོབ་གནང་ཡས་ལ་ངེད་ཀྱི་རྣམ་པ་གཉིས་ཀྱི་ཕྱག་དེ་ཡོད་སོང་ཙང་། ཁྱེད་རྣམ་པ་གཉིས་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡས་ཡིན། ཁོང་རྣམ་པ་གཉིས་ आगे बढ़ो, མངའ་རིས་སྐོར་གསུམ་आपके साथ है। सत्य पे जयते, सत्य पे जयते। བདེན་པ་ཉིད་རྒྱལ་གྱུར་ཅིག་བདེན་པ་ཉིད་རྒྱལ་གྱུར་ཅིག་མངའ་རིས་སྐོར་གསུམ་རྒྱལ་ལོ། བོད་རྒྱལ་ལོ།